སློབ་ཕྲུག་རྣམ་པ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ཡང་ང་ཚོ་དུས་ཚོད་རིང་པོ་གཅིག་གི་རྗེས་ལ་རྙེད་དེ། འཛིན་རིམ་11པའི་སློབ་ཚན་མུ་མཐུད་ནས་མར་སློབ་ཁྲིད་ཞུ་གི་ཡིན། ད་རིང་ང་ཚོས་དེ་ནས་མར་སློབ་ཁྲིད་ཞུ་ཡས་དེ་སློབ་ཚན་15པ་དེ་རེད། རེད་བ། ད་སློབ་ཚན་15པ་འདི་ང་ཚོས་སློབ་ཚན་གྱི་མིང་ལ་ཡ་གཏམ་པད་མའི་ཚལ་གྱི་ཟློས་གར་ཞུ་གི་ཡོད་པ། གཏམ་པད་མའི་ཚལ་གྱི་ཟློས་གར། ད་རྣམ་པ་ཚོ་མཁྱེན་གྱི་པ་རེད། གཏམ་པད་མའི་ཚལ་གྱི་དེ་ང་ཚོ་སློབ་ཚན་མིང་འདི་ཡིན་ད། གཏམ་པད་མའི་ཚལ་གྱི་ཟློས་གར། ད་ཁ་སང་ང་ཚོ་སྒང་ལ་ཡ་སྙན་ངག་ངོ་སྤྲོད་ཞུས་པ་རེད། དེ་ནས་སྐད་ཡིག་སློབ་ཚན་དང་པོ་དེ་ངོ་སྤྲོད་ཞུས་ཡོད་རེད། ད་ད་ལྟ་འདི་ནས་མར་དབུས་འབྲིང་རིམ། རྒྱ་གར་དབུས་གཞུང་འབྲིང་རིམ་སློབ་མ་ནས་ག་ཞུ་རེད། CBS་རེད་བ། འོ་འདི་ནས་མར་སློབ་ཚན་མར་ཉུང་འཕྲི་བྱས་བཞག་པ། བྱས་པ་འདི་གས། ཨ་ནི་ཕར་བཞག་དེ་ལྷག་མ་འདི་གས་དེ་སློབ་ཁྲིད་ཞུ་དགོས་རེད་བ། བྱས་ཙང་ད་ལྟ་ང་ཚོ་སློབ་ཚན་15པ་དེ་ཡིན་ན། སློབ་ཚན་ཁྲིད་དགོས་ཡ་གི་སློབ་ཚན་དེ་རེད། དེ་ཡིན་དུས་ད་རིང་ང་ཚོ་དེ་མར་སློབ་ཚན་15པ། གཏམ་པད་མའི་ཚལ་གྱི་ཟློས་གར་འོ་འདི་ཞུ་ཡ་ཡིན། ད་ངེད་ལ་ཡ། གཏམ་པད་མའི་ཚལ་གྱི་ཟློས་གར་དེ། ཅིག་སློབ་ཚན་འདི་མཁྲེགས་པོ་ཞེ་དྲག་རེད་ཤག་ལ། ཨ་ནི། རྩོམ་སྒྲིག་མཁྲེགས་པོ་ཞེ་དྲག་རེད་ཤག་ཨ་ནི་ངས་ནམ་རྒྱུན་རྩོམ་སྒྲིག་གི་རིགས་དེ་ཞེ་དྲག་ཡག་པོ་ཤེས་ཀྱི་མེད། ད་ངའི་རྒྱབ་ལྗོངས་ཀྱི་སློབ་སྦྱོང་དེ་གཙོ་བོ་ནང་དོན་རིག་པ་དེ་གི་དེ་རེད། འདི་དེ་མཁྲེགས་པོ་འདུག་ལ། རེད་བ། དེ་ཡིན་དུས་ད་ཡང་ངས་དེ་ནས་མར་མཁྲེགས་པ་དེ་གཡུག་བཞག་བྱས་ལས་སླ་སླ་ཆ་ཚང་ཞུས་ནས་འགྲིག་མ་རེད་བ། བྱས་ཙང་འདི་ཡི་ག་ཚད་ཤེས་ཤེས་ཅིག་མར་སློབ་ཁྲིད་ཞུ་གི་ཡིན། ཨ་ནི་ཡང་སློབ་ཕྲུག་ཚོས་ད་ལྟ་སོ་སོའི་གཡས་གཡོན་འདི་པར་ཡ་ཨ་ནི་ཡག་པོ་མཁྱེན་མཁན་དེ་འདྲའི་མང་པོ་ཡོད་ཆོག་གི་རེད་བ། ཁོ་རང་ཚོ་ལ་བཀའ་འདྲི་ཞུ་གི་ཞུ་གི་གནང་དང་། ང་ཚོའི་སློབ་ཚན་ཁྲིད་མཁན་དེ་གིས་འདི་འདྲས་ལབ་ཀྱི་འདུག་འདི་འདྲས་ལབ་ཀྱི་འདུག་བྱས། འདི་རེད་པས་མ་རེད་པས། དེ་སོ་སོའི་གཡས་གཡོན་འདི་པ་ལ་བཀའ་འདྲི་ཞུ་གི་ཞུ་གི་གནང་རོགས། ངས་འདི་ནས་མར་འགྲེལ་བཤད་ཞུ། སྔོན་ལ་ཡང་ང་ཚོ་གཏམ་པད་མའི་ཚལ་གྱི་ཟློས་གར་འདི། ཨ་ནི། མ་ཞུས་པའི་གོང་ལ་ཡང་སློབ་ཚན་ཁོ་རང་གི་རྒྱབ་ལྗོངས། ལོ་རྒྱུས་ཐུང་ཐུང་ཅིག་ཞུ་དགོས་རེད་བ། ད་འདི་རྩོམ་སྒྲིག་གནང་མཁན་དེ་རྫ་དཔལ་སྤྲུལ་རིན་པོ་ཆེ་ཞུ་མཁན་ཅིག་རེད། ཡ། ཟེར་གྱི་འདུག་བ། ཡི་གེ་རྫ་དཔལ་སྤྲུལ་རིན་པོ་ཆེ་ཁོང་རེད་ད། ད་རྫ་དཔལ་སྤྲུལ་རིན་པོ་ཆེ་དེ་ང་རང་ཚོ་བོད་ཀྱི་ནང་ལོགས་ལ་ཡ། ཨ་ནི་བྱང་ཆུབ་སེམས་དཔའ་ཆེན་པོ་ཞེ་པོ་ཅིག་ཉམས་ལེན་པ། བླ་མ། ཨ་ནི་རབ་བྱུང་མིན་འགྲོ་དེ་འདྲའི་ཉམས་ལེན་པ་ཆེན་པོ་ཞེ་པོ་ཅིག་རེད། ད་བྱང་ཆུབ་སེམས་དཔའ་ཆེན་པོ་ཞེ་པོ་ཅིག་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཉམས་ལེན་གནང་མཁན་གྱི་བླ་མ་སྐད་གྲགས་ཡོད་བསྡད་པ་ཅིག་བསམ་གྱིས་མི་ཁྱབ་པ་ཅིག་ཁམས་ཀྱི་ཕྱོགས་ནས་ཡིན་ས་རེད། ལུང་པ་འདི་རྫ། རྫ་པ། རྫ་ཆུ། ཕལ་ཆེར་བླ་མ་འདི་རྫ་ཆུ་ཁ་པའི་བླ་མ་ཡིན་མིན་འགྲོ། རྫ་ཆུ་ཁ་པ་ཡིན་མིན་འགྲོ། རྫ་དཔལ་སྤྲུལ་རིན་པོ་ཆེ་གིས་བརྩམས་གནང་བ་རེད། ད་ལོ་རྒྱུས་ཀྱི་རྒྱབ་ལྗོངས་འདྲ་པོ་ཅིག་མདོར་བསྡུས་ཞུས་པ་ཡིན་ན། ཨ་ནི་ཁམས་ཀྱི་ལུང་པ། རྫ་ཆུ་ཁ་པའི་ལུང་པ་དེ་ཚོའི་གཡས་གཡོན་ལ་ཡིན་གྱི་རེད་པ། དེ་པ་ཅིག་ལ་ཡ་ད་ལྟ་དེ། ཨ་ནི་ཁམས་ཀྱི་མི་ཚང་། མི་ཚང་ཆེན་པོ་གཅིག་གི་ནང་ལོགས་ལ་ཡ་ཨ་ནི་བུ་གཅིག་བྱུང་ར། ཡང་མི་ཚང་གཞན་པ་གཅིག་ལ་ཡ་བུ་མོ་གཅིག་བྱས། ཨ་ནི་བུ་འདི་གི་མིང་ལ་ཡ་བུ་བཀྲ་ཤིས་དགེ་ལེགས་ཞུ་གི་འདུག་བུ་བཀྲ་ཤིས་དགེ་ལེགས། བུ་དེ་གི་མིང་བུ་བཀྲ་ཤིས་དགེ་ལེགས། བུ་བཀྲ་ཤིས་དགེ་ལེགས་དང་ད་ད་ལྟ་བུ་མོ་གཅིག་བུ་མོ་ལོ་25བྱས་པ་དེ་གཉིས་ཁོ་གཉིས་གཉིས་ཁྱོ་ཤུག་ཆགས། ཁྱོ་ཤུག་ཟེར་ན་བཟའ་ཚོ། བཟའ་ཟླ། བཟའ་ཚང་། ཁྱོ་ཤུག་ཁྱིམ་ཐབ། ཚིག་མང་པོ་འདུག་བ། གང་ལྟར་བཟའ་ཚང་ཡིན་པ་རེད། དེ་འདྲའི་གཅིག་གི་སྐབས་དེ་འདྲའི་གཅིག་ལ་ཡ། ཨ་ནི་ལུང་པ་འདི་གི་ནང་ལོགས་ལ་ནད་ཡམས་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་བྱས་རེད་བ། ད་ནད་ཡམས་འདི་ད་དེང་སང་ང་རང་ཚོ་ནད་ཡམས་ཏོག་དབྱིབས་ན་ཚ་འདི་བྱུང་པ་ནང་བཞིན་སྐབས་དེ་དུས་ཙམ་པ་ལ་ཡ་ཨ་ནི་ལུང་པའི་ནང་ལོགས་ལ་ཡ་ནད་ཡམས་སྡུག་ཅག་ཞེ་པོ་ཅིག་བྱུང་། ཨ་ནི་ནད་ཡམས་འདི་མཇིང་པ་ཡར་སྦོས་ཡོང་ཡ་གི་དེ་འདྲའི་གི་ནད་ཡམས་ཅིག་བྱུང་། ད་ནད་ཡམས་དེས་རྐྱེན་བྱས་ཏེ་ད་ལྟ་བུ་བཀྲ་ཤིས་དགེ་ལེགས་ཀྱི་ཁྱིམ་ཐབ་བཟའ་ཟླ་བུ་མོ་འདི་ནད་ཡམས་ཀྱི་རྐྱེན་པས་འདས་གྲོངས་སུ་ཕྱིན། ཚེའི་དུས་བྱས། རེད་བ། ད་སྐད་ཆ་རྡོག་རྡོག་བཤད་ན་ཤི་ཕྱིན་པ་རེད། ཨ་ནི་དེ་འདྲའི་བྱས་ཨ་ནི་བུ་བཀྲ་ཤིས་དགེ་ལེགས་ཁོ་རང་ཅིག་ག་ཞུ་རེད། སེམས་སྐྱོ་པོ་འདྲ་ཅིག་ཞེ་དྲག་བྱུང་། ཨ་ནི་མཐའ་མ་དེ་ལ་ཡ་རྫ་དཔལ་སྤྲུལ་རིན་པོ་ཆེའི་སྐུ་མདུན་ལ་ཡ་བཅར་བ་རེད། རྫ་དཔལ་སྤྲུལ་རིན་པོ་ཆེ་གི་སྐུ་མདུན་ལ་བཅར་བྱས་ཨ་ནི་རྫ་དཔལ་སྤྲུལ་རིན་པོ་ཆེ་ལ་ཡ་ཨ་ནི་རབ་བྱུང་གི་སྡོམ་པ་ཞུས། ཨ་ནི་རབ་བྱུང་བསྒྲུབས། གྲྭ་པ་བྱས། ཨ་ནི་འདི་ནས་ཁོ་རང་ཡ་ཅིག་ག་ཞུ་རེད། འཇིག་རྟེན་གྱི་བྱ་བ་ལ་ཡ་ཞེན་པ་འདྲ་ཅིག་ལོག་བྱས་ནས་ཚེ་འདིའི་བདེ་སྐྱིད་དཔལ་འབྱོར་ཕུན་སུམ་ཚོགས་པ་འདི་ག་ལ་སྙིང་པོ་གང་ཡང་མེད་པ་ཅིག་མཐོང་། དེ་འདྲའི་འདྲ་པོ་ཅིག་བློ་ལ་ངེས་འབྱུང་སྐྱེས། ཨ་ནི་འདི་ནས་དེ་ཚོའི་གི་ཁོ་རང་གི་ག་ཞུ་དགོས་རེད། མི་ཚེ་འདིའི་ནང་ལ་བྱུང་བའི་སྡུག་དཀའ་ངལ་དང་དེ་གི་དེ་ཆ་ཚང་རྫ་དཔལ་སྤྲུལ་རིན་པོ་ཆེ་ལ་ཡ་ཞུས། ཨ་ནི་རྫ་དཔལ་སྤྲུལ་རིན་པོ་ཆེ་ལ་ཡ་ད་དེ་འདྲའི་སྐོར་གྱི་གསུང་རྩོམ་ཅིག་གནང་རོགས་བྱེད་ཞུ་དུས། ཨ་ནི་རྫ་དཔལ་སྤྲུལ་རིན་པོ་ཆེ་གིས་ད་ལྟ་ང་ཚོ་གཏམ་པདྨའི་ཚལ་གྱི་ཟློས་གར་ཟེར་ཡ་དེ་རྒྱབ་ལྗོངས་ཀྱི་ལོ་རྒྱུས་དེ་ད་ལྟ་བུ་བཀྲ་ཤིས་དགེ་ལེགས་དང་བུ་མོ་དེ་གི་མིང་གསལ་གྱི་མི་འདུག་ད་བུ་མོ་ལོ་25ལོན་པ་བྲིས་འདུག་མ་གཏོགས་ཡང་མིང་དེ་ཧ་གོ་མི་འདུག་རེད་བ། བུ་བཀྲ་ཤིས་དགེ་ལེགས་དང་བུ་མོ་ལོ་25ལ་སོན་པ་ཁོ་རང་གཉིས་ཀྱིས་དེ་གཅིག་གི་ག་ཞུ་རེད། མི་ཚེའི་ནང་ལ་བྱུང་བའི་བྱ་བཞག་ཟེར་ན་མི་འདུག་འོ་འདི་ལ་ཡ་གཞི་བཞག་བྱས་ཨ་ནི་རྫ་དཔལ་སྤྲུལ་རིན་པོ་ཆེ་གིས་ད་ལྟ་རྩོམ་བྲིས་དེ་བྲིས་གནང་པ་རེད་ཅེས་བྱས་ནས་རྒྱབ་ལྗོངས་ཀྱི་ལོ་རྒྱུས་འདྲ་པོ་དེ་དེ་འདྲས་རེད། རེད་བ། ད་དེ་ནས་རྩོམ་བྲིས་ད་ལྟ་འདི་རྩོམ་བྲིས་ཁོ་རང་ཅིག་བྲིས་སྟངས་ཅིག་མ་སོང་ན་རབ་རྟོག་གི་རྩོམ་བྲིས་རེད། ད་ལྟ་མི་དེ་འདྲས་དེ་འདྲས་ལབ་བསྡད་ཀྱི་འདུག་བ། རབ་རྟོག་རྩོམ་བྲིས་ཟེར་ལབ་པ་ཡིན་ན་ཤུགས་ཆེ་དེ་འདྲས་ཡོང་གི་འདུག་བ། རྩོམ་བྲིས་ཀྱི་མི་སྣ་ལ་ཡ་ཨ་ནི་ང་རང་ཚོ་སྨྲ་ཤེས་དོན་གོ་བ་མི་ཁྱེར་མ་ཡོང་པ་བྱས། ག་ཞུ་རེད། སྲོག་ཆགས་དེ་འདྲས་ཁྱེར་ཡོང་ནས། དུད་འགྲོ་དེ་འདྲས། བྱ་དང་། རི་དྭགས་དང་། རེད་བ། ཨ་ནི་ང་རང་ཚོ་མཁྱེན་གྱི་རེད་བ། དེང་དུས་ཀྱི་ད་ལྟ་ཀློག་དེབ་དེ་འདྲས་འདུག་བ། Tinkle Comics ཟེར་ཡ་དེ་ཚོ། འོ་དེ་ཚོའི་ནང་ལོགས་ལ་ཡ་རི་བོང་དང་ཤ་བ་དང་སྟག་དང་གཟིག་དང་ཆུ་སྲིན་དང་ཁོང་ཚོ་ཕན་ཚུན་སྐད་བཤད། བྱ་བྱིའུ་དེ་འདྲས་ཕན་ཚུན་སྐད་ཆ་བཤད་བྱས་ཨ་ནི་ཁོང་ཚོ་འདི་ནང་ལ་སྐད་ཆ་ལབ་གླེང་མང་པོ་ཞིག་བྱེད་ཀྱི་འདུག་བ། འོ་འདི་འདྲའི་གི་ཨ་ནི་རྣམ་པའི་ཐོག་ལ་མར་བྲིས་བྱས། འོ་འདི་ལ་ང་ཚོ་རབ་རྟོག་རྩོམ་བྲིས་ཟེར་གྱི་རེད། ད་ཡང་རབ་རྟོག་རྩོམ་བྲིས་ད་ལྟ་ངའི་རྩ་བ་འདི་རྫོགས་འགྲོ་མ་སོང་། རབ་རྟོག་སྒྲ་ལྡན་རབ་རྟོག་རྒྱན། ད་འདི་གང་གི་དེ་ཡང་འགྲོ་གི་མི་འདུག་སང་ཉིན་ཞུས་ཆོག་གི་རེད་བ། རབ་རྟོག་གི་རྩོམ་བྲིས་རྣམ་པ་ལ་མར་བྲིས་བཞག་པ། ཡང་གཅིག་གིས་རྒྱན་འདི་བྱས་པ་ཡིན་ན་ཡང་དེ་འདྲ་རེད་གསུང་གི་འདུག་ག་ཞུ་དགོས་རེད། བསྡུས་བརྗོད་ཀྱི་རྒྱན་རེད་གསུང་གི་དེ་འདྲ། བསྡུས་བརྗོད་ཀྱི་རྒྱན་བྱས་པ་ཡིན་ན། བསྡུས་བརྗོད་རྒྱན་རྩ་བ་དེ་ད་ངས་འགྲོ་གི་རེད། བརྗོད་འདོད་དཔེ་ཅན་ལ་བསམས་ནས། དེ་མཚོན་དཔེ་ཞིག་བརྗོད་པ་ཡི། དཔེ་ཅན་བསྡུས་ནས་སྟོན་བྱེད་པ། དེ་འདྲའི་བསྡུས་བརྗོད་རྒྱན་དུ་འདོད། ཅེས་བྱས་ནས། བསྡུས་བརྗོད་རྒྱན་ལབ་དུས་ཙམ་པ་ལ་ཡ། མར་ལབ་སྟངས་གཅིག་ལ། ལབ་སྟངས་དེ་ལ་ཡ། གཞན་པ་ཅིག་ལབ། ཨ་ནི་མར་ཚིག་གི་གོ་དོན་གཙོ་བོ་འདྲ་པོ་དེ་ཡང་གཞན་གྱིས་གོ་འགྲོ་ཡ་ཅིག་དཔེར་ན་ང་རང་ཚོའི་བོད་སྐད་གཏམ་དཔེ་འདི་གའི་ཤུགས་ཆེ་བསྡུས་བརྗོད་རྒྱན་རེད། དཔེར་ན་ང་རང་ཚོ་ནམ་རྒྱུན་འདི་འདྲ་ཞིག་ལབ་དགོས་རེད་བ། རྔ་ལ་དཔག་པའི་འཆམ་འཁྲབ་ཀྱི་ཡིན་ད་ཟེར་སྐད་ཆ་བཤད་ཀྱི་རེད་བ། འདི་རྔ་དང་འཆམ་གྱི་སྐད་ཆ་གང་ཡང་བཤད་ཀྱི་ཡོད་མ་རེད། ཁྱེད་རང་གི་བྱེད་སྟངས་འདི་ལ་བལྟས་ནས་ངས་ཁྲིམས་གཅོད་བཏང་གི་ཡིན་ད། ཉེས་པ་བཏང་གི་ཡིན་ད་ཟེར་ཅིག་དེ་འདྲ་ཟེར་བ། དེ་ནང་བཞིན་སྤགས་ཁ་ལ་ཟ་བ་ལམ་ལྟག་ཁུང་བསྐོར་དགོས་མ་རེད་ཟེར་ཡ་འདྲ་པོ། དེ་འདྲའི་ད་ང་ཚོའི་བོད་པའི་གཏམ་དཔེ་འདི་གི་ཤུགས་ཆེ་བསྡུས་བརྗོད་རྒྱན་ཆགས་བསྡད་ཡོད་རེད། ད་མ་རྒྱན་སྙན་ངག་ཁོ་རང་གི་རྒྱན་བྱས་པ་ཡིན་ན་བསྡུས་བརྗོད་རྒྱན་ཤུགས་ཆེན་པོ་བྱས། ཨ་ནི་རྣམ་པ་བྲིས་སྟངས་འདི་རབ་རྟོག་གི་རྩོམ་སྒྲིག་ནང་ལོགས་ལ་མ་རེད་བྱས་བྱས་ད་གང་ལྟར་མི་ཚོ་གསུང་མཁན་དེ་ཚོས་དེ་འདྲའི་གསུང་སྲོལ་འདུག་རེད་བ། ཅི་ཟེར་ད། འདི་ད་ལྟ་ངས་ལོ་རྒྱུས་མདོར་བསྡུས་འདི་ད་ལྟ་རྩོམ་སྒྲིག་ཁོ་རང་གི་ལོ་རྒྱུས་མདོར་བསྡུས་ཅིག་མདོར་ཞུས་པ་རེད། ད་རྩོམ་པ་པོ་རྫ་དཔལ་སྤྲུལ་རིན་པོ་ཆེ་ཞུ་མཁན་འདི་ག་འདྲ་ཅིག་རེད་པས་ཟེར་ད་རྫ་དཔལ་སྤྲུལ་རིན་པོ་ཆེ་ཞུ་མཁན་འདི་ད་བླ་མ་བསམ་གྱིས་མི་ཁྱབ་པ་ཅིག་ད། ཉམས་ལེན་པ་ཞེ་པོ་ཅིག་བྱང་ཆུབ་སེམས་དཔའ། དངོས་གནས་དྲང་གནས་བསམ་ཡུལ་ལས་འདས་པའི་བྱང་ཆུབ་སེམས་དཔའ་ཅིག་ཆགས་བསྡད་ཡོད་རེད། ཁམས་ཀྱི་ནང་ལོགས་ལ་ཡ་རེད་བ། དེ་འདྲའི་གི་བླ་མ་ཆེན་པོ་ཅིག་རེད། ད་རྩོམ་པ་པོ་དེ་རྫ་དཔལ་སྤྲུལ་རིན་པོ་ཆེ་རེད་གསུང་གི་འདུག་རེད་བ། ད་འདུག་བྱས་ནས་ང་ཚོ་ལོ་རྒྱུས་མདོར་བསྡུས་ཅིག་རེད་ད། རེད་བ། རྒྱབ་ལྗོངས་ཀྱི་ལོ་རྒྱུས་མདོར་བསྡུས་ཅིག་འདུག་ཞུས། ད་ད་ལྟ་ངས་འདི་ནས་མ་ཀློག་དེབ་མར་བལྟས། ཀློག་དེབ་ལ་མར་ལྟ་གི་ལྟ་གི་མར་འགྲེལ་བཤད་ཞུ་གི་ཡིན། ཨ་ནི་འདི་ནས་སློབ་ཕྲུག་ཚོས་སོ་སོའི་ཀློག་དེབ་ལ་མར་གཟིགས་བྱས་ཅིག་ཨ་ནི་མར་ཕེབས་དང་ཨ་ནི། ཏོག་ཙམ་ཁྱད་མེད་ཡོད་རེད་བ། གཞན་ངས་ཡག་པོ་ཞུ་ཤེས་ཀྱི་མི་འདུག་ད་འདི་མཁྲེགས་པོ་འདྲ་ཞིག་འདུག་འོ་ཡ། ད་ངས་སློབ་དེབ་ཁོ་རང་ལ་མར་ཞུས་བཞག་པ་ཡིན་ན་རེད་བ། ད་འདི་སློབ་ཕྲུག་ཚོའི་སློབ་དེབ་ནང་ལོགས་ལ་ཡ་འདི། ཤིས་བརྗོད་འདི་སླེབས་མི་འདུག་བ། གཞན་འདིའི་སྒང་ལ་ཡ། བཀྲ་ཤིས་ཀུན་གྱི་བཀྲ་ཤིས་པ། གྲགས་པའི་བཀྲ་ཤིས་སྙན་གྲགས་ཀྱི་ཟེར་ཅེས་དེ་འདྲའི་ཤོ་ལོ་ཀ་གཅིག་ཡོད་བསམ་བྱུང་། ད་ལྟ་འདི་ལ་ཡ་ཤིས་བརྗོད་འདི་བྲིས་གནང་མི་འདུག་བྱས་ད་ལྟ་ང་ཚོ་འདི་ནས་མར། རྩོམ་སྒྲིག་འགོ་འཛུགས་སྟངས་འདྲ་ཅིག་ཡོད་རེད་བ། རྩོམ་སྒྲིག་འགོ་འཛུགས་སྟངས་དེ་ག་ནས་མར་བཙུགས་སོང་ཟེར་དུས་ཙམ་པ་ད་ལྟ་ཀློག་དེབ་ནང་ལ་མར་དངོས་སུ་ཞུས་པ་ཡིན་ན། ལྷ་གཅིག་ཆུ་ཡི་པདྨས། གང་གི་ཚེ། ལྷ་གཅིག་ཆུ་ཡི་པདྨས་བྱིན་གྱིས་བརླབས་ཤིང་བྱས། བརྟུལ་ཞུགས་པདྨ་རྒྱལ་པོའི་ཞབས་ཀྱིས་བཅགས་ལ་བྱས། སྟག་རི་དཔལ་མོ་ཡོ་གི་ནི་དངོས་སུ་བཞུགས་པའི་ཡུལ་ལྗོངས། རྩེ་ཐོད་པདྨའི་རི་བོ་ངོས་ཡངས་ཀྱི་ནགས་ཚལ། ཤེལ་དཀར་པདྨ་ཕུག་པ་ཟླ་བ་ཚེས་པ་ལྟ་བུའི་གནས་ན་ཟེར་དེ་ཡིན་པ་རེད་ད། ད་འགྲེལ་བཤད་དེ་ག་པར་རྒྱག་གི་ཡོད་རེད་ཟེར་ན། འདི་ལ་ཡ། རེད་བ། ཤེལ་དཀར། ཤེལ་དཀར་པདྨ་ཕུག་པ། འོ་འདིར། ཤེལ་དཀར་པདྨ་ཕུག་པ་འདི། འདི་ལ་ཡ། འགྲེལ་བཤད་རྒྱབ་བསྡད་ཀྱི་ཡོད་རེད་ད། རེད་བ། ད་ང་ཚོ་རྩོམ་སྒྲིག་འདི་འགོ་ག་ནས་མར་བཙུགས་པ་རེད་པས་ཟེར་དུས། ད་ལྟ་ང་རང་ཚོའི་སློབ་དེབ་ནང་མར་དངོས་བལྟས་དུས་སྤྱིར་བཏང་ཅིག་གི་ཤིས་བརྗོད་བྱས་པའི་ཐོག་ནས་མར་འགོ་བཙུགས་ཀྱི་ཡོད་རེད། ད་ཤིས་བརྗོད་དེ་ཡ་སྔོན་འགྲོའི་ཆ་རྐྱེན་ལ་བཞག་རེད་བ། ད་རྩོམ་སྒྲིག་ཁོ་རང་དངོས་སུ་མར་ཞུགས་ཡོང་དུས་ཡུལ་ལྗོངས་ཀྱི་རྣམ་པ་བྲིས་པའི་སྐབས་ནས་བྱས་མར་རྩོམ་སྒྲིག་འགོ་བཙུགས་སྟངས་དེ་དེ་ནས་མར་འགོ་བཙུགས་པ་རེད། ཡུལ་ལྗོངས་དེ་ཞེ་དྲག་གལ་ཆེན་པོ་ཆགས་པ་རེད། རྩོམ་སྒྲིག་གི་ནང་ལོགས་ལ་ཡ། རེད་བ། དཔེར་ན་ང་རང་ཚོ་གློག་བརྙན་དེ་ཚོ་འགོ་བཙུགས་པའི་སྐབས་ལ་ཡ། འགོ་བཙུགས་སྟངས་དེ་ཁ་ཤས་དེ་འདྲ་ཡོད་རེད། ད་གློག་བརྙན་དེ་དང་རྩོམ་སྒྲིག་དེ་ཞེ་དྲག་འབྲེལ་བ་ཆགས་དགོས་རེད་བ། བྱས་ཙང་གློག་བརྙན་དེ་ཚོ་དང་པོ་འགོ་བཙུགས་དུས་གློག་བརྙན་འགའ་ཞིག་དང་པོ་ལུང་པ་སྙིང་རྗེ་པོ་དེ་འདྲའི་སྟོན་བྱས། འགོ་བཙུགས་སྟངས་དེ་འདྲའི་བཙུགས་མཁན་ཡོད་རེད། ཅིག་གི་གློག་བརྙན་དེ་དྲག་པོའི་གློག་བརྙན་འདྲ་པོ་ཞིག་འཁྲབ་པ་ཡིན་ན་ནི་དེ་དང་མཐུན་པའི་ཁོར་ཡུག་ཅིག་བཟོ་ཡ། ཡང་གློག་བརྙན་དེ་འཇིག་རྟེན་མི་ཚེ་སྐྱེལ་སྟངས་བརྩེ་དུང་དང་དེ་འདྲའི་མཚོན་པའི་གློག་བརྙན་ཅིག་བཟོ་ཡ་ཡིན་པ་ཡིན་ན་ནི་དེ་དང་མཐུན་པའི་ཡུལ་ལྗོངས་ཅིག་བསྟན་ཡ། མེ་ཏོག་ལྡུམ་ར་དང་ཅིག་གི་སྤང་ཁ་སྙིང་རྗེ་པོ་དེ་འདྲ་བསྟན། དེ་འདྲའི་མར་སྟོན་བྱས་བྱས་ནི་དེ་ནས་ཚུར་མི་སྣ་དེ་གི་ལས་བྱེད་ཅིག་གི་བཤད་དང་འགོ་བཙུགས་སྟངས་ཅིག་འདུག་བ། དེ་ནང་བཞིན་ད་ལྟ་ང་རང་ཚོ་དེ་གཏམ་པད་མའི་ཚལ་གྱི་ཟློས་གར་དེ་ཡང་ཡུལ་ལྗོངས་མར་བྲིས་པ་ནས་བྱས་བྱས་རྩོམ་སྒྲིག་དེ་འགོ་བཙུགས་ཡོང་གི་འདུག་བ། ད་ད་ལྟ་འདི་ནི་མར་ཤེལ་དཀར་པདྨ་ཕུག་པ་ཟླ་བ་ཚེས་པ་ལྟ་བུའི་གནས་ན་ཟེར་ཏེ། ཤེལ་དཀར་པདྨ་ཕུག་པ། ད་འདི་ལ་ཡ། འགྲེལ་བཤད་རྒྱབ་བྱེད་ཅིག་ད་འདི་ག་འདྲ་རེད་པས་ཟེར་དུས། ལྷ་གཅིག་ཆུ་ཡི་པདྨས་བྱིན་གྱིས་བརླབས་ཤིང་། ལྷ་གཅིག་ཆུ་ཡི་པདྨ། ར། ལྷ་གཅིག་ཆུ་ཡི་པདྨ་བྱས། ལྷ་གཅིག་ཆུ་ཡི་པདྨ་ཟེར་གཅིག་འདུག་བ། དེ་ནས་བརྟུལ་ཞུགས་པདྨ་རྒྱལ་པོ་འདུག་བ། བརྟུལ་ཞུགས་པདྨ་རྒྱལ་པོ། ཨ་ནི་དེ་ནས་ཏཱ་རེ་དཔལ་མོ། ཏཱ་རེ་དཔལ་མོ། ཡོ་གི། ར། འོ་འདི་གི་དེ། ལྷ་གཅིག་ཆུ་ཡི་པདྨས་བྱིན་གྱིས་བརླབས། བརྟུལ་ཞུགས་པདྨ་རྒྱལ་པོའི་ཞབས་ཀྱིས་བཅགས། ཏཱ་རེ་དཔལ་མོ་ཡོ་གི་ནི། ཨ་ནི་ག་རེ་བྱ། དངོས་སུ་བཞུགས་པའི་ཡུལ་ལྗོངས་ཟེར་དུས། འདི་གི་དེ། ཆུ་ཡི་པདྨ་དེ། ལྷ་གཅིག་ཆུ་ཡི་པདྨ་ཟེར་དེ། ངའི་བསམ་ཚུལ་བྱས་ན་རེད་ད། སྤྱན་རས་གཟིགས་ཡིན་པ་ཆ་ཞོག་རེད་བ། སྤྱན་རས་གཟིགས་བྱས། བརྟུལ་ཞུགས་པདྨ་རྒྱལ་པོ་དེ་ཨུ་རྒྱན་གུ་རུ་རིན་པོ་ཆེ་བྱས། ཏཱ་རེ་དཔལ་མོ་ཡོ་གི་ནི་ཟེར་དེ། རྗེ་བཙུན་སྒྲོལ་མ་ཡིན་པ་བྱས་རེད་བ། ཏཱ་རེ་ཏཱ་ར་ཏཱ་རེ་རེད་བ། བྱས་ཙང་འདི། རྒྱ་གར་སྐད་ནས་བྱས་ན་ཨ་ཝ་ལོ་ཀི་ཏེ་ཤྭ་ར་བ། སྤྱན་རས་གཟིགས་དེ་བྱས། འདི། པདྨ་སམ་བྷ་ཝ་བྱས། འདི། ཏཱ་རེ། ར་ཨཱརྱ་ཏཱ་རེ་འཕགས་མ་སྒྲོལ་མ། འོ་འདུག་བྱས་བྱས་ཅན། ད་སྐད་ཆ་འདྲ་པོ་དེ་ག་རེ་རེད་པས་ཟེར་ན། ད་ལྟ་འདི། ཤེལ་དཀར་པདྨ་ཕུག་པ་འདི། ད་ལྟ། འདི་ད་གིན་ང་ཚོ་རྫ་དཔལ་སྤྲུལ་རིན་པོ་ཆེ་ཡོད་པ། རྫ་དཔལ་སྤྲུལ་རིན་པོ་ཆེ་བཞུགས་སའི་གནས་དེ་ཤེལ་དཀར་པདྨ་ཕུག་པ་འདིའི་ནང་ལ་བཞུགས་མཁན་དེ་རྫ་དཔལ་སྤྲུལ་རིན་པོ་ཆེ་ཆགས་པ་རེད། བྱས་ཙང་། ཤེལ་དཀར་པདྨ་ཕུག་པ་འདི་གནས་དེ་ཧ་ཅང་གི་ཡག་པོ་བཟོ་ཡག་གི་དོན་ལ། ད་ང་ཚོའི་ད་ལྟའི་གི་སྲོལ་རྒྱུན་གྱི་རྩོམ་སྒྲིག་རེད། ད་ད་ལྟའི་འདི་སྲོལ་རྒྱུན་གྱི་རྩོམ་སྒྲིག་ཅིག་ཡིན་པ་གང་ཞིག་ལ་ཡ། རྩོམ་སྒྲིག་དེའི་བརྗོད་བྱའི་ནང་དོན་གཙོ་བོ་ཞུ་དགོས་རེད་པས། བསླབ་བྱའི་གཙོ་བོ་ཞུ་དགོས་རེད་པས། འདི་དམ་པའི་ཆོས་ཀྱི་སྒང་ལ་མར་བབས་ཡོང་གི་ཡོད་རེད། རེད་བ། དམ་པའི་ཆོས་ཀྱི་སྒང་ལ་མར་བབས་ཀྱི་ཡོད་པ་སོང་ཙང་ད་གནས་དེ་ཚོ་ཡང་ཅིག་གི་ཆོས་ཀྱི་བྱིན་རླབས་ཤུགས་ཆེན་པོ་ཞེ་པོ་ཡོད་བསྡད་པ་དེ་འདྲའི་གི་རྣམ་པ་ལ་ཡ་ཅིག་བཞེངས་གནང་བ་རེད། གནས་དེ་ཤེལ་དཀར་པདྨ་ཕུག་པའི་གནས་དེ་ག་འདྲ་ཅིག་རེད་པས་ཟེར་ན། ལྷ་གཅིག་ཆུ་ཡི་པདྨས་བྱིན་གྱིས་བརླབས་ཤིང་། རེད་བ། སྤྱན་རས་གཟིགས་ཀྱིས་བྱིན་གྱིས་བརླབས་བཞག་པ། ད། བརྟུལ་ཞུགས་པདྨ་རྒྱལ་པོའི་ཞབས་ཀྱིས་བཅགས་པ་ཟེར་རེད་འདུག་བ། ཞབས་ཀྱིས་བཅགས་ཟེར་དུས་ཙམ་པ་ལ་ཡ། ཚིག་འདི་རེད་བ། ཞབས་ཀྱིས་བཅགས་ཚིག་འདི། བརྟུལ་ཞུགས་པདྨ་རྒྱལ་པོའི་ཞབས་ཀྱིས་བཅགས། བརྟུལ་ཞུགས་པདྨ་རྒྱལ་པོའི་ཞབས་ཀྱིས་བཅགས་ལ། དེ་བྱས། ཞབས་ཀྱིས་བཅགས་ཟེར་དུས་ཙམ་པ་ལ་ཡང་ང་ཚོ་ཚིག་ཁོ་རང་ཐད་ཀར་ཕར་བལྟས་ན་ཞབས་ཟེར་དུས་རྐང་པ་བྱས། བཅགས་ཟེར་དུས་མར་བཅག་གཅོག་བྱས་པ་འདྲ་པོ་བྱས། གོ་འགྲོ་གོ་འགྲོ་བྱེད་ཀྱི་འདུག་བ། རྐང་པ་མར་ཤུགས་དྲག་བརྡབ་བྱས་བྱས་ཨ་ནི་མེད་པ་བཟོས་པ་འདྲ་པོ་བྱས། དེ་འདྲའི་སྐད་ཆ་མ་རེད། ཞབས་ཀྱིས་བཅགས་ཟེར་ན་ཕ་གིར་ཕེབས་པའི་དོན་དག་རེད། གུ་རུ་རིན་པོ་ཆེ་ཕེབས་མྱོང་བ་རེད་བ། ཨ་ནི་སྤྱན་རས་གཟིགས་ཡང་ཕ་གིར་ཕེབས་བྱས་བྱིན་གྱིས་བརླབས་པ། བྲག་ཕུག་འདི། གུ་རུ་རིན་པོ་ཆེ་གིས་ཞབས་ཀྱིས་བཅགས་བྱས་ཆིབས་བསྒྱུར་གནང་བསྡད་པ་རེད་བ། ཨ་ནི། ཏཱ་རེ་དཔལ་མོ་ཡོ་གི་ནི་དངོས་སུ་བཞུགས་པའི་ཡུལ་ལྗོངས། རྗེ་བཙུན་སྒྲོལ་མ་ཡང་དངོས་སུ་བཞུགས་མྱོང་བ། དེ་འདྲའི་གི་ཡུལ་ལྗོངས་རེད་བ། ད་གིན་ཤེལ་དཀར་པདྨ་ཕུག་པའི་བྲག་ཕུག་འདི་གི་ཡུལ་ལྗོངས་འདི། དེའི་ཡུལ་ལྗོངས་འདི་ཡིན་ན་རེད། ཤེལ་དཀར་པདྨ་ཕུག་པ་ཁོ་རང་ཡིན་པ་ཡིན་ན་རེད། འདི་ས་ཆ་འདི་ཞེ་དྲག་གི་བྱིན་རླབས་ཆེན་པོ་ཅིག་བཟོས་གནང་བ་རེད། ད་ང་ཚོ་རྩོམ་སྒྲིག་གི་རྣམ་པའི་སྒང་ནས་ཡ་བྱིན་རླབས་ཆེན་པོ་ཅིག་ཆོས་ཕྱོགས་དང་འབྲེལ་བའི་ས་ཆ་འདི་བྱིན་རླབས་ཆེན་པོ་ཅིག་བཟོ་གི་ཡིན་པ་ཡིན་ན། ད་དེ་འདྲའི་གི་བྱིན་གྱིས་བརླབས་པ། གུ་རུ་རིན་པོ་ཆེ་ཕེབས་མྱོང་རེད། སྤྱན་རས་གཟིགས་ཀྱིས་བྱིན་གྱིས་བརླབས་རྒྱུ་རེད། རྗེ་བཙུན་སྒྲོལ་མ་དངོས་སུ་བཞུགས་པ་རེད་ལབ་དུས་ཙམ་པ། ད་གཅིག་གི་ས་ཆ་འདི་བྱིན་རླབས་ཆེན་པོ་ཅིག་སྒང་ནས་བྱིན་རླབས་དམིགས་བསལ་ཅན་ཅིག་བཟོ་ཐུབ་ཀྱི་རེད་པ། དེ་ཡིན་དུས། དེ་སི་ཡ། ཏཱ་རེ་དཔལ་མོ་ཡོ་གི་ནི་དངོས་སུ་བཞུགས་པའི་ཡུལ་ལྗོངས། རྩེ་ཐོད་པདྨའི་རི་བོ་ངོས་ཡངས་ཀྱི་ནགས་ཚལ། ད་ཡུལ་ལྗོངས་འདིའི་རི་རྩེ་ལ་ཡ་ནགས་ཚལ་གྱིས་ཁེངས་བསྡད་པ། ར། ནགས་ཚལ་དེ་ཡང་གཙོ་བོ་དེ་མེ་ཏོག་པདྨའི་ཚལ་གྱིས་ཁེངས་བསྡད་པ། པདྨའི་འདིའི་ནང་ལ་ཡ་མེ་ཏོག་པདྨ་ཤུགས་ཆེན་པོ་ཞེ་དྲག་བེད་སྤྱོད་བཏང་གནང་བ་རེད། གང་ཡིན་ཟེར་ན། མི་སྣའི་གཙོ་བོ་ལ་ཡ་བང་བུ་འཁྱེར་ཡོང་བཞག་པ་རེད་པ། མི་སྣའི་གཙོ་བོ་གཉིས་དེ་བང་བུའི་གཟུགས་སུ་བཀོད་བྱས་བྱས་འཁྱེར་ཡོང་བ་རེད། མི་སྣའི་གཙོ་བོ་གཉིས་དེ་བང་བུའི་གཟུགས་སུ་བཀོད་བྱས་འཁྱེར་ཡོང་དུས་ཨ་ནི་བང་བུ་འདི་གི་དེ་འཁོར་ས། ཨ་ནི་ཁོ་རང་གི་འཚོ་ཐབས་བྱེད་ས། རེད་བ། འདི་ཤུགས་ཆེ་དེ་མེ་ཏོག་འདི་གི་དེ་ཆགས་བསྡད་རེད་བ། མེ་ཏོག་དང་མེ་ཏོག་སྐྱེད་ཚལ་སྐྱེད་མོས་ཚལ་འདི་གི་དེ་ཆགས་བསྡད། འདི་ཡིན་སོང་ཙང་ མེ་ཏོག་པདྨ་འདི་ཞེ་དྲག་ཤུགས་ཆེན་པོ་ད་ལྟའི་རྩོམ་རིག་འདི་ནང་ལ་མར་བེད་སྤྱོད་གནང་ཡོད་རེད། བྱས་ཙང་། འདིའི་ཡུལ་ལྗོངས་འདི་གི་རི་རྩེ་ལ་ཡ་པདྨའི་ཚལ་ཤུགས་ཆེན་པོ་ཡོད་བསྡད་པ་རེད་བ། རྩེ་མཐོའི་པདྨའི་རི་བོ་ངོས་ཡངས་ཀྱི་ནགས་ཚལ། མེ་ཏོག་པདྨའི་ཚལ་བཟོས་བཞག་པ་རེད། དེ་ནས་དེ་འདྲའི་གི་ཡུལ་ལྗོངས་འདིའི་ནང་ལོགས་ལ་ཡ་ཨ་ནི་ག་རེ་ཡོད་རེད་པས་བྱས་ན། ཤེལ་དཀར་པདྨ་ཕུག་པའི་བྲག་ཕུག་དེ་ཡོད་རེད། མཁྱེན་གྱི་འདུག་གས། ད་འདི་དེ་གི་དེ། ཆུ་ཡི་པདྨས་བྱིན་གྱིས་བརླབས་པ། བརྟུལ་ཞུགས་པདྨ་རྒྱལ་པོའི་ཞབས་ཀྱི་སྟ་རི་པདྨ་ཡོད་ཀུན་ནས་དངོས་སུ་བཞུགས་མྱོང་པ་འདི། ཤེལ་དཀར་པདྨ་ཕུག་པ་འདི་ལ་དངོས་སུ་བཞུགས་མྱོང་ཟེར་ནས་བྲིས་པ་རེད། ཤེལ་དཀར་པདྨ་ཕུག་པ་ཡོད་སའི་གི་ཡུལ་ལྗོངས་ཁོ་རང་གི་ནང་ཡུལ་ལྗོངས་ཁོ་རང་ཨ་ནི་བྱིན་རླབས་ཅན་ཅིག་རེད་ཟེར་ན། འདི་བྱིན་རླབས་ཆེན་པོ་ཡིན་ན་འདི་བྲག་ཕུག་འདི་བྱིན་རླབས་ཆེན་པོ་ཆགས་པ་རེད་བ། འོ་འདི་ཡིན་དུས་འདུག་སེ་རེད། ཤེལ་དཀར་པདྨ་ཕུག་པ་ཟླ་བ་ཚེས་པ་ལྟ་བུའི་གནས་ན། ཤེལ་དཀར་པདྨ་ཕུག་པ་འདི་ཨ་ནི་བཟོ་དབྱིབས་འདྲ་པོ་འདི། ཟླ་བ་ཚེས་པ། ཤེལ་དཀར་པདྨ་ཕུག་པའི་གི་དབྱིབས་འདི། བྲག་ཕུག་འདི་གི་དབྱིབས་འདྲ་པོ་འདི་ཡིན་ཟེར། དེ་ཡང་ཟླ་བ་ཚེས་པ་ལྟ་བུ། ར། དེ་འདྲའི་ཅིག་ཟླ་བ་ཚེས་པ་ཟེར་ཙམ་པ་ལ་ཡ་ཕལ་ཆེར་ཚེས་པ་15འི་གི་ཟླ་བའི་དབྱིབས་དེ་འདྲའི་ཞིག་བཟོས་བཞག་པ་རེད་ད། ར། ད་མཚོན་དོན་འདྲ་པོ་དེ་ག་རེ་རེད་པས་ཟེར་ན། ད་བྲག་ཕུག་འདི་སྐྱིད་པོ་ཞེ་པོ་ཅིག་ར། བྲག་ཕུག་བྱིན་རླབས་ཆེན་པོ་ཡོད་པ་གང་ཞིག་ལ། བྲག་ཕུག་ཆགས་སའི་གི་ས་ཆ་འདི་གི་དེ་བྱིན་རླབས་ཆེན་པོ། ས་ཆ་འདི་གི་དེ་སྙིང་རྗེ་པོ། ཨ་ནི་བྲག་ཕུག་ཁོ་རང་ཡང་བཀོད་པ་ལེགས་པོ། ཕར་སྒོམ་ཆེན་པ་བཞུགས་པ་ཡིན་ནའི་བཞུགས་སྙིང་བྲོ་འདོད། གནས་ཁོ་རང་གི་རྐྱེན་གྱིས་ཨ་ནི་བསམ་གཏན་གྱི་ཉམས་རྟོགས་དེ་ཚོ་ཡར་འཕེལ་ཐུབ་ཡ། གནས་དང་ཚུལ་འཆོས་ཀྱི་ཏིང་འཛིན་གཉིས་འབྲེལ་བ་ཞེ་དྲག་ཡོད་རེད། དབེན་པའི་རི་ཁྲོད་ལ་ཡ། གཅིག་གི་ཉམས་ལེན་དང་པོ་གནང་མཁན་ཤུགས་ཆེ་དེ་ཚོ་དབེན་པའི་རི་ཁྲོད་ལ་ཕར་ཕེབས་བྱས་བྱས་ནས་ཞི་གནས་དེ་ཚོ་སྒྲུབ་ཀྱི་ཡོད་རེད་པ། བྱས་ཙང་གནས་དེ་དང་གནས་ཡག་པོ་ལ་བརྟེན་ནས་ཚུར་ཉམས་རྟོགས་སྐྱེ་ཡ་ལ་ཡ། ཁྱད་པར་ཆེན་པོ་ཞེ་དྲག་འགྲོ་གི་ཡོད་རེད། དེ་ནང་བཞིན་གནས་བྱིན་རླབས་ཅན་དང་འབྲེལ་བ་ཆགས་ཀྱི་ཡོད་རེད་པ། ད་ག་འདྲ་མདོར་བསྡུས་པ་ཡིན་ན་རེད་ད། ད་ནི་དེ་ག་རེ་གསུང་གི་ཡོད་རེད་པས་ཟེར་ན། དེ་ཤེལ་དཀར་པདྨ་ཕུག་པ་བྲག་ཕུག་འདི་བྱིན་རླབས་ཆེན་པོ་ཞེ་པོ་ཅིག་དེས་མ་ཟད་བྲག་ཕུག་འདི་ཡོད་སའི་གི་ས་ཆ་ཁོ་རང་ཨ་ནི་བྱིན་རླབས་ཆེན་པོ་ཞེ་པོ་ཅིག་ཡོད་བསྡད་པ་ཅིག་འདུག་བཟོས་པ་རེད། དེ་བྲིས་ཡ་དེ་ཡུལ་ལྗོངས་བྲིས་པ་རེད་ད། ཡུལ་ལྗོངས་བྲིས་པ། ཡུལ་ལྗོངས་བྲིས་པ་ནས་མར་བྱས་རྩོམ་འབྲི་དབུ་བཙུགས་ཡོད་རེད་ལ། བྲིས་པ་གང་ཞིག་ལ་ཡུལ་ལྗོངས་དེ་ཧང་སང་གི་བྱིན་རླབས་ཆེན་པོ་ཞིག་བཟོས་བཞག་པ་ད་འོ་འདུག་སེ་རེད། མཁྱེན་གྱི་འདུག་གས། འོ་ཡ། ཤེལ་དཀར་པདྨ་ཕུག་པ་ཟླ་བ་ཚེས་པ་ལྟ་བུའི་གནས་ན་ཞེས། རེད་སོང་ཨ། དེ་དེ་ཅིག་རེད་པ་བྱས། ད་ང་ཚོས་ད་གིན་ཡུལ་ལྗོངས་འདི་གི་དེ་འདུག་ཡུལ་ལྗོངས་ཡར་བཞེངས་སྐྲུན་བྱས་རེད་བ། ཡུལ་ལྗོངས་འདི་བཞེངས་སྐྲུན་བྱས་ཚར་བའི་རྗེས་ལ་ཡང་ད་མི་སྣ་སླེབས་དགོས་རེད་བ། མི་སྣ་སླེབས་དུས་ཙམ་པ་ལ་ཡང་ཨ་ནི། བྱང་ཐང་མེ་ཏོག་སྐྱེད་ཚལ་ནས་འོངས་པའི་བྲམ་ཟེ་ཁྱེའུ་པདྨ་རྒྱས་པ་ཞེས་བྱ་བ་འདི་རེད་ད། བྱང་ཐང་མེ་ཏོག་ནས་ག་སུ་ཡོང་རེད་ས། བྱང་ཐང་མེ་ཏོག་སྐྱེད་ཚལ། དེ་ནས་གཉིས་པ་འདི་བྲམ་ཟེ་ཁྱེའུ་པདྨ་རྒྱས་པ། བྲམ་ཟེ་ཁྱེའུ་པདྨ་ག་ས། པདྨ་རྒྱས་པ། འོ་འདི་རེད་ད། ད་གིན་ཤེལ་དཀར་པདྨ་ཕུག་པ་ཟླ་བ་ཚེས་པ་ལྟ་བུའི་གནས་དེའི་ནང་ལོགས་ལ་ཡ། སུ་བཞུགས་ཡོད་རེད་པས་བྱས་པ་ཡིན་ན། ད་ཁོར་ཡུག་བཞེངས་སྐྲུན་བྱས་བྲག་ཕུག་འདི་བཟོས་ཚར་བྱས། འདིའི་ནང་ལོགས་ལ་ཡ། བཞུགས་མཁན་གྱི་རེད་བ། སྒོམ་ཆེན་པ་འདི་སུ་རེད་པས་ཟེར་ན། བྲམ་ཟེ་ཁྱེའུ་པདྨ་རྒྱས་པ་རེད། བྲམ་ཟེ་ཁྱེའུ་པདྨ་རྒྱས་པ་དེ། སྐབས་དེ་ལ་ཡ། བྲམ་ཟེ་ཁྱེའུ་པདྨ་རྒྱས་པ་ཟེར་དེ། ད་ལྟ་དེའི་ནང་ལོགས་ནས་སུ་མཚོན་གྱི་ཡོད་རེད་པས་ཟེར་ན། རིན་པོ་ཆེ་ཁོ་རང་། རྫ་དཔལ་སྤྲུལ་རིན་པོ་ཆེ། རྫ་དཔལ་སྤྲུལ་རིན་པོ་ཆེ་རེད། བྲམ་ཟེ་ཁྱེའུ་པདྨ་རྒྱས་པ་དེ་རྫ་དཔལ་སྤྲུལ་རིན་པོ་ཆེ་ཁོ་རང་བྱས། ད་བྲམ་ཟེ་ཟེར་དུས་ཙམ་པ་ལ་དེ་རེད། རྩོམ་རིག་རྙིང་པ་དེ་ཚོ་ཤུགས་ཆེ། ང་རང་ཚོའི་རྒྱ་གར་གྱི་རྩོམ་རིག་གི་ཤན་ཤུགས་ཆེན་པོ་ཞུགས་ཡོད་རེད་བ། བྲམ་ཟེ་ཟེར་ཡ་དྲང་སྲོང་ཟེར་ཡ་དེ་འདྲའི་ཤུགས་ཆེན་པོ་བེད་སྤྱོད་བཏང་གནང་ཅིག་རླུང་གཅིག་དགོས་ཀྱི་ཡོད་ན། ལྷོ་ཕྱོགས་ཀྱི་རླུང་འཚོལ་ག་འགྲོ་ཡ། མ་ལ་ཡ་ཡི་ཙན་དན་དྲི་རླུང་གིས་ཕྱོགས་བཅུར་རྒྱས་པར་བྱས་ལྟ་བུ་རྒྱ་གར་ལྷོ་ཕྱོགས་ཀྱི་རླུང་འཁྱེར་ཡོང་ཡ། བསིལ་བུ་འདྲ་ཅིག་དགོས་ཀྱི་ཡོད་པ་ཡིན་ན་བོད་གངས་ཅན་ལྗོངས་ཀྱི་གངས་རི་འདི་གས་ཕར་གཡུག་བཞག་བྱས་བྱས་ཨ་ནི་རྒྱ་གར་གྱི་ནང་ལོགས་ནས་ཟླ་བ་འཁྱེར་ཡོང་ཡ། བསིལ་བུའི་གི་མཚོན་དོན་ལ་ཟླ་བ་འཁྱེར་ཡོང་ཡ་དེ་ད་ང་ཚོ་རྒྱ་གར་ནང་གི་ལུགས་སྲོལ་རེད་བ། རྒྱ་གར་ནང་ཚ་བ་ཆེན་པོ་ཡོད་དུས་ཟླ་བ་བསིལ་བའི་རང་བཞིན་ཡིན་དུས་ཟླ་བ་འཁྱེར་ཡོང་ཡ། ད་ཡང་གཅིག་གི་རྩོམ་རིག་འདི་ནང་བླ་མ་འདྲ་ཅིག་དགོས་ཀྱི་ཡོད་པ་ཡིན་ན། ང་རང་ཚོ་བོད་ནང་གི་དགེ་བཤེས་ཟེར་ཡ་དང་མཁན་པོ་ཟེར་ཡ་དང་དེ་འདྲའི་བླ་མ་ཅིག་འཁྱེར་མ་ཡོང་བ་བྱས་རྒྱ་གར་གྱི་ལུགས་བྱས་ནས་བྲམ་ཟེ་ཅིག་འཁྱེར་ཡོང་བྱས་བྱས་རེད་བ། ཡང་དྲང་སྲོང་བྱས་བྱས་བྱས། དེ་འདྲའི་འཁྱེར་ཡོང་ཡ། དེ་ཚོ་ང་རང་ཚོ་རྩོམ་རིག་རྙིང་པ་ནང་ཤུགས་ཆེ་དེ་འདྲ་ཡོད་རེད། ད་སྤྱིར་བཏང་བྲམ་ཟེ་ཞེས་པ་དེ་རྒྱ་གར་ནང་རིགས་གཅིག་གི་མིང་རེད་བ། བྲམ་ཟེ་ཁྱེའུ། ཁྱེའུ་ཟེར་ན་སྤུ་གུ་ཆུང་ཆུང་། ཕལ་ཆེར་འདི་འ་ཞབས་ཀྱུ་འུ་འདི་ཆུང་ཆུང་གི་རིགས་ལ་ཡ་བེད་སྤྱོད་བཏང་གནང་གི་རེད། རེད་བ། དཔེར་ན་ང་ཚོ་ག་རེ། རྟེའུ་ཟེར་ཡ། རེད་བ། བེའུ་ཟེར་ཡ། མིའུ་ཟེར་ཡ། རེད་བ། མིའུ་ཐུང་ཟེར་ཡ། སྟག་གི་སྤུ་གུ་འདི་འདྲ་ལ་རྟེའུ་ཟེར་ཡ་དང་། བ་ཕྱུགས་ཀྱི་ཅིག་གི་པེ་པེ་འདི་གི་དེ་ལ་ཡ་བེའུ་ཟེར་ཡ། ཨ་ནི་ཁྱེའུ་ཟེར་ཡ། དེ་འདྲ་འ་ཞབས་ཀྱུ་འུ་དེ་མང་པོ་ཅིག་ཆུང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 ་འདི་འདྲའི་གི་མཚོན་དོན་ལ་ཡ་ཚིག་དེ་བེད་སྤྱོད་བཏང་གི་ནང་བཏང་གི་འདུག་ད་གང་ལྟར་བྲམ་ཟེའི་སྤུ་གུ་ཅིག་བྲམ་ཟེའི་ཁྱེའུ། བྲམ་ཟེའི་སྤུ་གུ་ཆུང་ཆུང་ཅིག་བྲམ་ཟེའི་ཁྱེའུ་ཅིག་བཟོས་བཞག་པ་རེད། མཚན་ལ་ཡ་པད་མ་རྒྱས་པ། བྱང་ཐང་འདི་ནས་ཡང་མེ་ཏོག་སྐྱེད་ཚལ། མེ་ཏོག་པད་མ་དེ་ཞེ་དྲག་ཤུགས་ཆེན་པོ་བེད་སྤྱོད་བཏང་གནང་བ་རེད་ད། བྲམ་ཟེ་འདི་གི་མིང་ལ་ཡང་པད་མ་རྒྱས་པ། འོ་འདི། ད་གིན་བྲག་ཕུག་འདིའི་ནང་ལ་བཞུགས་མཁན་འདི་བྲམ་ཟེ་ཁྱེའུ་པད་མ་རྒྱས་པ་རེད་ད། ད་བྲམ་ཟེ་ཁྱེའུ་པད་མ་རྒྱས་པ་ད་ལྟ་ངས་རྫ་དཔལ་སྤྲུལ་རིན་པོ་ཆེ་ཁོ་རང་རེད། ད་བྲམ་ཟེ་ཁྱེའུ་པད་མ་རྒྱས་པ་འདི་ག་ནས་ཡོང་པ་རེད་པས་ཟེར་དུས་ད་བྱང་ཐང་མེ་ཏོག་སྐྱེད་ཚལ་ནས་ཡོང་བཞག་པ་རེད། མཁྱེན་གྱི་འདུག་བ། ད་བྱང་ཐང་མེ་ཏོག་སྐྱེད་ཚལ་དེ། འདི། བྱང་ཐང་མེ་ཏོག་སྐྱེད་ཚལ་ཟེར་ཡ་འདི། འདི་རེད། ལུང་པ། ལུང་པ་གང་འདི་རེད་པས་ཟེར་ན། ལུང་པ། རྫ་ཆུ་ཁ། ར། རྫ་ཆུ་ཁ། ཁམས་ཀྱི་ནང་ལོགས་ལ་ཡ། རྫ་ཆུ་ཁ་ཟེར་ཞིག་འདུག་བ། འོ་འདི། བྱང་ཐང་མེ་ཏོག་སྐྱེད་ཚལ་དེ་ཁམས་རྫ་ཆུ་ཁ་ཅིག་རྫ་ཆུ་ཁ་ནས་ཚུར་ཡོང་བཞག་པ་དེ་སུ་རེད། བྲམ་ཟེ་ཁྱེའུ་པད་མ་རྒྱས་པ་རེད། བྲམ་ཟེ་ཁྱེའུ་པད་མ་རྒྱས་པ་དེ་རྫ་དཔལ་སྤྲུལ་རིན་པོ་ཆེ་རེད། ད་རྫ་ཆུ་ཁ་པ་ནས་ཡོང་པའི་རྫ་དཔལ་སྤྲུལ་རིན་པོ་ཆེ། ག་པར་བཞུགས་ཀྱི་ཡོད་རེད། ད་གིན། ལྷ་གཅིག་ཆུ་ཡི་པདྨས་བྱིན་གྱིས་བརླབས་ཤིང་། བརྟུལ་ཞུགས་པདྨ་རྒྱལ་པོའི་ཞབས་ཀྱིས་བཅགས། ཏཱ་རེ་པདྨ་ཡོ་གི་ནི་དངོས་སུ་བཞུགས་པའི་ཡུལ་ལྗོངས། རྩེ་ཐོད་པདྨའི་རི་བོ་ངོས་ཡངས་ཀྱི། ཨ་ནི། ངོས་ལ་ཡ། ཟླ་བ་ཚེས་པ་ལྟ་བུའི། གནས་ཅིག་ཡོད་བ། ཟླ་བ་ཚེས་པ་ལྟ་བུའི་གནས། ག་ས། བྲག་ཕུག་འདི་གི་མིང་ལ་ཡ་ཤེལ་དཀར་པདྨ་ཕུག་པ། ཟླ་བ་ཚེས་པ་ལྟ་བུའི་གནས་ནང་། འོ་འདིའི་ནང་བཞུགས་མཁན་འདི། རྫ་དཔལ་སྤྲུལ་རིན་པོ་ཆེ་བྲམ་ཟེ་ཁྱེའུ་པད་མ་རྒྱས་པ་དེ་རེད། ཤེལ་དཀར་པདྨ་ཕུག་པ་ཟེར་ཙམ་པ་ལ་ཤེལ་དཀར་འདི་ཟླ་བ་ལ་གོ་ན་འགྲིག་གི་རེད་བ། ཟླ་བ་ལ་ཆུ་ཤེལ་སྐྱེ་དགུ་གཉིས་པ་ཟེར་གི་རེད་བ། འོ་འདི་འདྲའི་གི་སྙིང་རྗེ་པོ་ཡོད་བསྡད་པའི་བྲག་ཕུག་འདི་ནང་ལ་བཞུགས་མཁན་མི་གཅིག་ད་དེ་བཞེངས་ཚར་སོང་ད། བྲམ་ཟེ་ཁྱེའུ་པད་མ་རྒྱས་པ་དེ་རེད། བྲམ་ཟེ་ཁྱེའུ་པད་མ་རྒྱས་པ་དེ་རྫ་དཔལ་སྤྲུལ་རིན་པོ་ཆེ་རེད་ཟེར། འདི་ག་ནས་ཡོང་པ་རེད་པས་ཟེར་དུས་བྱང་ཐང་མེ་ཏོག་སྐྱེད་ཚལ་ནས་ཚུར་ཡོང་པ་རེད། བྱང་ཐང་མེ་ཏོག་སྐྱེད་ཚལ་དེ་ད་ལྟ་ཁམས་རྫ་ཆུ་ཁ་དེ་ཡིན་པ་བྱས། ད་འདུག་སེ་བྱས་བྱས་ད་ད་ལྟ་ང་ཚོ་འོ་ཡ་འདི་བཞེངས་ཚར་སོང་ད། ཡུལ་ལྗོངས་འདི་བཞེངས་ཚར། ཡུལ་ལྗོངས་འདིའི་ནང་ལ་ཡོད་བསྡད་པའི་བྲག་ཕུག་འདི་ཡང་བཞེངས་ཚར། འདི་ནས་ང་ཚོ་ག་ཞུ་དགོས་རེད། བྲག་ཕུག་འདིའི་ནང་ལ་བཞུགས་མཁན་གྱི་བླ་མ་དེ་ཡང་བཞེངས་ཚར། ད་མི་སྣ་དང་པོ་འདི་དེ་སླེབས་སོང་ད། བྲམ་ཟེ་ཁྱེའུ་པད་མ་རྒྱས་པ་ཟེར་དེ་མི་སྣ་དང་པོ་དེ་རེད་ད། འདི་འདི་རེད་ཞུ་ཡིན་པ། རྫ་དཔལ་སྤྲུལ་རིན་པོ་ཆེ་འདུག་སེ་སླེབས་སོང་ང་། འོ་ཡ། འདི་བར་དུ་ང་ཚོ་ཚན་པ་གཅིག་འདུག་སེ་བྱས་ནས་ཞུས་བཞག་ན་རེད་བ།